མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་ལས་བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་དེ་རྒྱས་པར་བྱས་པ་མགུར་འབུམ་གྱི་སྐོར་གྱི་ནང་གི་དམ་པ་རྒྱགས་ཕུལ་བ་དང་མཇལ་བའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་19པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ལ་ཕྱི་གངས་ལ་བཞུགས་པའི་ཚེ། ནུབ་གཅིག་གི་མནལ་ལམ་དུ། བུ་མོ་མཛེས་མ་རུས་པ་དང་རིན་པོ་ཆེ་རྒྱན་གྱིས་བརྒྱན་པ་ཞིག་བྱུང་ནས། རྣལ་འབྱོར་མི་ལ་རས་པ། བླ་མའི་བཀའ་བཞིན་ངེས་པར་གང་དུ་ཟེར་ལ་སྒོམ་དུ་སོང་ཞིག། དེའི་ལམ་དུ་སྐྱེས་བུ་ལས་འཕྲོ་ཅན་ཞིག་དང་འཕྲད་ཡོང་བར་འདུག་པས། དེ་ཡང་རྗེས་སུ་བཟུང་ཞིག་ཟེར་ནས་མི་སྣང་བར་འགྱུར་བ་ལས། ནད་སད་པ་དང་། ཐུགས་དགོངས་ལ། དེ་ཡི་དམ་མཁའ་འགྲོས་བླ་མའི་བཀའ་དྲིན་གསོ་ཞིང་བསྐུལ་བ་དང་། ལུང་བསྟན་དུ་འདུག་པས་ཅིས་ཀྱང་འགྲོ་དགོས་དགོངས་ཏེ། ལ་ཕྱི་ནས་དུ་སེ་ལ་བྱོན་པས། ལམ་གཉའ་ནང་རྒྱགས་འདིར། དམ་པ་རྒྱགས་ཕུལ་བ་རྗེ་བཙུན་གྱི་དྲུང་དུ་ཡོང་བ་དང་མཇལ་ཏེ། རང་གནས་སུ་གདན་དྲངས་ནས་ཚོགས་ཀྱི་འཁོར་ལོ་རྒྱ་ཆེན་བསྐོར་བའི་ཚོགས་གྲལ་དུ། དམ་པ་རྒྱགས་ཕུལ་བས། ད་ལན་གྱི་ཚོགས་གྲལ་འདིར་རྗེ་བཙུན་རང་གི་ཐུགས་ལ་འཁྲུངས་ཤིང་ཆེ་བ་ཀུན་ལ་དགེ་བའི་མགུར་ཞིག་གསུང་བར་ཞུ་ཞེས་པའི་ལན་དུ། རྗེ་བཙུན་གྱིས་སེམས་དོན་21འདི་མགུར་དུ་གསུངས་སོ། གཅིག་ཏུ་གསང་སྔགས་ཐབས་ལམ་ཆེ། གཉིས་སུ་བླ་མའི་གདམས་ངག་ཆེ། གསུམ་དུ་རང་གི་སྒོམ་ཞེན་ཆེ། འདི་ནི་ཆེ་བ་རྣམ་གསུམ་ལགས། གཅིག་ཏུ་སྲོག་རྩོལ་གནད་དུ་ཆུད། གཉིས་སུ་སེམས་ཉིད་ཀློང་དུ་ཆུད། གསུམ་དུ་སེམས་ལ་རང་བྱོན་ཆུད། འདི་ནི་ཆུད་པ་རྣམ་གསུམ་ལགས། གཅིག་ཏུ་བླ་མའི་བཀའ་བཞིན་སྒྲུབ། གཉིས་སུ་རང་གི་སེམས་དོན་སྒྲུབ། གསུམ་དུ་གཞན་དོན་ལྷུན་གྱིས་གྲུབ། འདི་ནི་གྲུབ་པ་རྣམ་གསུམ་ལགས། གཅིག་ཏུ་ཕྱིའི་གདོན་བགེགས་ཞི། གཉིས་སུ་ནང་གི་ཉོན་མོངས་ཞི། གསུམ་དུ་ལུས་ཀྱི་ན་ཚ་ཞི། འདི་ནི་ཞི་བ་རྣམ་གསུམ་ལགས། གཅིག་ཏུ་ཚིག་གི་སྡེབ་སྦྱོར་མཁས། གཉིས་སུ་དྲི་བའི་ལན་ལ་མཁས། གསུམ་དུ་སེམས་ཀྱི་མཚན་ཉིད་མཁས། འདི་ནི་མཁས་པ་རྣམ་གསུམ་ལགས། གཅིག་ཏུ་བདེ་བ་དངོས་མེད་མཐོང་། གཉིས་སུ་སྣང་བ་ཧད་པོ་མཐོང་། གསུམ་དུ་ཚིག་དང་བྲལ་བར་མཐོང་། འདི་ནི་མཐོང་བ་རྣམ་གསུམ་ལགས། གཅིག་ཏུ་མི་རྣམས་ཚོགས་སུ་འདུ། གཉིས་སུ་ལོངས་སྤྱོད་ཚོགས་སུ་འདུ། གསུམ་དུ་མཁའ་འགྲོ་ཚོགས་སུ་འདུ། འདི་ནི་འདུ་བ་རྣམ་གསུམ་ལགས། སེམས་ཀྱི་དགོས་དོན་21། རྣལ་འབྱོར་བློ་ལ་ཤར་ནས་བླང་། སྤྱིར་ཆོས་འཛིན་རྣམས་ལ་དེ་ཚོ་གཅེས། སྒོས་སུ་བུ་སློབ་རྣམས་ལ་དེ་ཚོ་གཅེས། དགོས་དོན་འཛོམས་པ་བརྒྱ་ལ་འགའ། དེ་ཕྱིར་ཐར་བ་ཐོབ་པ་དཀའ། ད་ལྟ་དགོས་དོན་འཛོམས་དུས་འདིར། དཀའ་ཡང་དཀའ་སྟེ་སྤྱད་ཀྱང་འཚལ། ཞེས་གསུངས་པས། དམ་པ་རྒྱགས་ཕུལ་བ་ཡང་ཞབས་ཕྱིར་འབྲངས་ཏེ། དབང་དང་གདམས་པ་གནང་བ་བསྒོམས་པས་ཉམས་རྟོགས་མཐར་ཕྱིན་ནས། སྟོན་སྒོམ་ཉེ་བའི་སྲས་གཅིག་བྱུང་ངོ་། དམ་པ་རྒྱགས་ཕུལ་བ་དང་མཇལ་བའི་སྐོར་རོ། མཁར་ཆུང་རས་པ་དང་མཇལ་བའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་20པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དཔོན་སློབ་འགའ་ཤས་ལུང་བསྟན་ལྟར་གངས་ཏི་སེ་ལ་བྱོན་ནས་གློ་བོ་མཚོ་བར་དུ་ཕྱག་ཕེབས་པའི་ཚེ། སློབ་མ་རྒོད་མ་གཅིག་ནད་གདོན་བཏབ་ནས་འགྲོ་མ་ཉན་པ་ལ། དེར་བྱོན་སྟབས་ཆག་སྟེ། དབྱར་གློ་བོའི་སྟོད་དུ་ཆོས་གསུང་ཞིང་བཞུགས། གནམ་ཟླ་སྟོན་སེར་དུ་སོང་བ་དང་། ཡར་ཏི་སེ་ལ་བྱོན་པའི་ཚེ། བུད་མེད་སློབ་མ་ཕོ་མོ་རྣམས་ཀྱིས་སྐོར་ར་ལ་ཐོག་གི་བར་དུ་ཕྱག་སྐྱེལ་བྱས་པའི་སར་ཕྱག་དང་སྐོར་བ་མང་དུ་བྱས་ནས། ད་བདག་ཅག་རྣམས་དང་མཇལ་ངེས་མེད་པའི་མགུར་ཞིག་གསུང་འཚལ་ཞེས་ཞུས་པའི་ལན་དུ་རྣལ་འབྱོར་གྱི་ཡིན་ཚུལ་འདི་མགུར་དུ་གསུངས་སོ། མི་ང་དག་ང་ཡི་ང་གཅིག་ཡིན། ང་དག་བོད་ཀྱི་རྣལ་འབྱོར་ཡིན། ང་ནི་མི་ལ་རས་པ་ཡིན། ང་ཐོས་ཆུང་གདམས་ངག་ཆེ་བ་ཡིན། སེམས་ཆུང་སྙིང་རུས་ཆེ་བ་ཡིན། གཉིས་ཆུང་སྒོམ་ཞེན་ཆེ་བ་ཡིན། གཅིག་ཤེས་ཀུན་ལ་མཁས་པ་ཡིན། ཀུན་ཤེས་གཅིག་ཏུ་གོ་བ་ཡིན། ཡང་དག་དོན་ལ་མཁས་པ་ཡིན། མལ་ཆུང་བརྐྱང་བསྐུམ་བདེ་བ་ཡིན། གོས་སྲབ་ལུས་པོ་དྲོ་བ་ཡིན། སྲན་ཆུང་ལྟོ་བ་འགྲངས་པ་ཡིན། སྒོམ་ཆེན་ཀུན་གྱི་ཐུག་ས་ཡིན། དད་པ་ཅན་གྱི་ཚོགས་ས་ཡིན། ལྕེ་འཕྱང་འཇིགས་པའི་ཁྲིད་ས་ཡིན། ང་ཡིད་ལ་ཕྱོགས་རིས་མེད་པ་ཡིན། གནས་ལ་ངེས་པ་མེད་པ་ཡིན། སྤྱོད་པ་བཟའ་བཏུང་མེད་པ་ཡིན། རྫས་ལ་འཛིན་ཆགས་མེད་པ་ཡིན། ཟས་ལ་མི་གཙང་མེད་པ་ཡིན། ཉོན་མོངས་ཟུག་རྔུ་ཆུང་བ་ཡིན། རང་མཐོང་འདོད་པ་ཆུང་བ་ཡིན། གཟུང་འཛིན་ཞེན་ཆགས་ཆུང་བ་ཡིན། མྱ་ངན་འདས་པའི་འདུན་གྲོལ་ཡིན། རྒན་རྒོན་རྣམས་ཀྱི་སྐྱོ་རོགས་ཡིན། བྱིས་པ་རྣམས་ཀྱི་རྩེ་རོགས་ཡིན། རྣལ་འབྱོར་རྒྱལ་ཁམས་ཡོངས་སུ་འགྲིམ། ཁྱེད་ལྷ་མི་སྐུ་ཁམས་བདེ་བར་བཞུགས། ཞེས་གསུངས་པས། ཁོང་རྣམས་ན་རེ། རྗེ་བཙུན་གྱི་མཛད་སྤྱོད་དེ་ལྟར་ལགས་ཏེ། ངེད་བུ་སློབ་རྣམས་ཇི་ལྟར་བགྱི་ཞེས་ཞུས་པས། ཡང་རྗེ་བཙུན་གྱིས་ཐམས་ཅད་མི་རྟག་པ་ཡིན་པས། ཆོས་གྱིས་ཤིག་ཅེས་པས། མི་རྟག་པ་དཔེ་བརྒྱད་འདི་མགུར་དུ་གསུངས་སོ། ཁྱེད་འདིར་བྱོན་དད་ལྡན་བུ་སློབ་རྣམས། ནན་ཏན་ལྷ་ཆོས་བྱེད་མི་བྱེད། དད་པ་གཏིང་ནས་སྐྱེས་མ་སྐྱེས། སྙིང་ནས་ལྷ་ཆོས་བྱེད་བསམ་ན། དད་པ་འགྱུར་ལྡོག་མི་འདོད་ན། དཔེ་དེ་ཀུན་རྫོབ་ཀྱི་འཁོར་ལོས་མཚོན། དོན་དེ་རང་གི་སེམས་ལ་དྲིས། ཕྱི་སྣང་བ་དཔེ་རུ་བསྟན་མ་བསྟན། སྣང་བ་དཔེ་རུ་བསྟན་ཙ་ན། གསེར་ལོ་ཐང་དཀར་དེ་དང་གཅིག། གཡུ་ལོ་མེ་ཏོག་དེ་དང་གཉིས། ཕུ་ཡི་ཤེའུ་དེ་དང་གསུམ། མདའ་ཡི་འབྲས་དྲུག་ལེགས་དང་བཞི། ས་འོག་ཁྲུས་སེ་དེ་དང་ལྔ། ནོར་རིན་ཆེན་དེ་དང་དྲུག། ཚེས་གསུམ་ཟླ་བ་དེ་དང་བདུན། མི་བུ་རིན་ཆེན་དེ་དང་བརྒྱད། སྔོན་ཆད་ཚིག་ལ་བསྐྱར་མ་མྱོང་། གླུ་དེ་ཡི་ཕྱིར་རྗེས་མ་བསྡུས་ན། ཚིག་དེའི་དོན་གྱི་བརྡ་མི་འཕྲོད། ཚིག་དེ་དོན་དང་སྦྱོར་ཙ་ན། གསེར་ལོ་ཐང་དཀར་དགུང་དུ་ཡལ། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། གཡུ་ལོ་མེ་ཏོག་སད་ཀྱིས་ཁྱེར། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། ཕུ་ཡི་ཤེའུ་ཆུང་མདའ་ཡིས་བསད། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། མདའ་ཡི་འབྲས་དྲུག་གསོར་བས་བརྔོས། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། ས་འོག་ཁྲུས་སེ་གསུང་གིས་བྲོས། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། ནོར་རིན་ཆེན་རྙེད་དང་སྟོར། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། ཚེས་གསུམ་ཟླ་བ་ཤར་ནས་རྒས། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། མི་བུ་རིན་ཆེན་སྐྱེས་ནས་ཤི། དེས་ཀྱང་སྒྱུ་མའི་དཔེ་གཅིག་མཚོན། དེ་ཡང་མི་རྟག་ཚུལ་དུ་གདའ། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། ངོ་མཚར་ཅན་གྱི་དཔེ་བརྒྱད་པོ། ཁྱེད་སྐྱེས་མི་རྣམས་ཀྱིས་ཕྱག་ལེན་མཛོད། ལར་བྱ་བའི་ལས་ལ་ཟིན་མཐའ་མེད། གང་དགར་ལྕོགས་ལ་ལྷ་ཆོས་མཛོད། ལོང་ཡོད་སྙམ་ལ་མི་ཚེ་ཟད། འཆི་བ་ནམ་ཡོང་ཆ་མེད་པས། དོན་དེ་ལ་སོམས་ལ་ལྷ་ཆོས་མཛོད། ཅེས་གསུངས་པས། ཐམས་ཅད་དད་པ་སྐྱེས་ནས་ཕྱག་ཅང་མཇལ་བ་ལྟར་འཚལ། མཆི་མ་ལྷུག་པར་བྱུང་ནས། དེ་རྣམས་ཀྱི་ནང་ནས་ཤར་ཕོ་གཞོན་པ་གསུམ་ངེད་བླ་མའི་ཕྱག་ཕྱིར་འབྲང་ཁྲིད་པར་ཞུ་འཚལ་ཟེར་བ་ལ། རྗེ་བཙུན་གྱིས་དཀའ་བའི་མདོ་བཅུ་འདི་མགུར་དུ་གསུངས་སོ། ཡང་ཕན་སེམས་མེད་པའི་ཆོས་པ་དེས། མི་ནག་ཐུལ་བ་དཀའ་མོར་ཆེ། ཆོས་བརྒྱད་ལ་མ་སྐྱེས་སྟོན་པ་ལ། སྐབས་སུ་ཡོང་བ་དཀའ་མོར་ཆེ། སྙིང་རུས་མེད་པའི་སྒོམ་ཆེན་ལ། དྲོད་རྟགས་སྐྱེ་བ་དཀའ་མོར་ཆེ། འདུལ་ཁྲིམས་མེད་པའི་རབ་བྱུང་ལ། བསྙེན་བཀུར་ཞབས་ཏོག་དཀའ་མོར་ཆེ། དམ་ཚིག་མེད་པའི་སྔགས་པ་ལ། ནུས་མཐུ་བྱིན་རླབས་དཀའ་མོར་ཆེ། སེར་སྣས་བཅིངས་པའི་ཡོན་བདག་ལ། གཏམ་སྙན་གྲགས་པ་དཀའ་མོར་ཆེ། ཐོ་ཅོ་བྱེད་པའི་རྣལ་འབྱོར་ལ། རྟེན་འབྲེལ་ནུས་པ་དཀའ་མོར་ཆེ། ལས་རྒྱུ་འབྲས་མ་བསམ་བུད་མེད་སློབ་མ་ཡིས། སྟོང་ཉིད་གོ་བ་དཀའ་མོར་ཆེ། ཆོས་དང་འཁོན་པའི་བཙུན་པ་ཡིས། ཁྱིམ་ཐབ་རྙེད་པའང་དཀའ་མོར་ཆེ། ཁྱེད་གཅེས་ཕྲུག་དད་པ་སྐྱེ་མོད་ཀྱང་། རང་དབང་ཐོབ་པ་དཀའ་མོར་ཆེ། ཁྱེད་ད་ལྟ་ལོང་མེད་རྒྱུད་ལ་སྐྱེས། བུ་ཤེས་ནས་འགྱོད་པ་སྐྱེས་ཏེ་ཆེ། དུས་ལན་གཅིག་འཛོམས་པར་སྨོན་ལམ་ཐོབ། ལས་འབྲེལ་དབང་གིས་འཛོམས་ཏེ་ཆེ། ད་ཡང་མ་འཛོམས་བར་དུ་ནི། རྣལ་འབྱོར་ང་ཡང་ངག་བཙན་ཞིང་། ཡོན་བདག་ཁྱོད་ཀྱང་བཀྲ་ཤིས་ལ། ལུས་ལ་ནད་དང་རྨ་མེད་ཅིང་། ཚེ་ལ་བར་ཆད་རྐྱེན་མེད་པར། ཕ་དང་བུ་རུ་འཕྲད་པར་ཤོག། ང་རྣལ་འབྱོར་རྒྱལ་ཁམས་ཅི་བདེ་འགྲོ། ཁྱེད་གཅེས་ཕྲུག་ཀུན་ཀྱང་ལོག་ལ་བཞུད། ཅེས་གསུངས་པས། ཀུན་གྱིས་རྗེ་བཙུན་གྱི་སྐུ་དང་ན་བཟའ་ལ་འཇུས་ནས་ངུ་ཞིང་སྨོན་ལམ་བཏབ། ཞབས་སྤྱི་བོར་བླངས། ཕྱག་དང་བསྐོར་བ་བྱས་ནས་སོང་བ་ལས། གཞོན་པ་གཅིག་གིས་ཞུ་བ་ནན་གྱིས་ཕུལ་ནས་རྗེ་བཙུན་དཔོན་སློབ་ཏི་སེ་ལ་བྱོན་པའི་ཕྱག་ཕྱིར་འབྲང་བས། དབང་དང་གདམས་པའི་སྨིན་གྲོལ་ལ་བཀོད་པ་དེ་ལ་མཁར་ཆུང་རས་པ་ཞེས་བྱ་བ་ཉེ་བའི་སྲས་གཅིག་བྱུང་ངོ་། སྐོར་ལ་ཐོག་ཏུ་མཁར་ཆུང་རས་པ་དང་མཇལ་བའི་སྐོར་རོ།